རྣམ་པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་དེ་རིང་གི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། རྒྱལ་ས་ཝ་ཤིང་ཊོན་གྱི་ནང་དུ་ཉི་མ་གཉིས་ཀྱི་རིང་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་བརྒྱད་པ་དེ་ཚོགས་ནས་ཁ་སང་རང་མཇུག་སྒྲིལ་སོང་། ཚོགས་འདུའི་གྲུབ་དོན་གྱི་སྐོར་ལ་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་གདན་འདྲེན་ཞུས་ཏེ་བཀའ་མོལ་ཞུ་གི་ཡིན། ཐོག་མར་ང་ཚོའི་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ང་ཚོའི་བརྙན་ལེན་ཁང་ནང་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་ཚོགས་འདུ་ཉི་མ་གཉིས་ཀྱི་རིང་ལ་ཚོགས་རོགས། ཚོགས་འདུ་གི་ནང་ལ་གྲུབ་འབྲས་འདྲ་བོ་ག་རེ་བྱུང་སོང་། གྲོས་ཆོད་དེ་འདྲའི་འཇོག་ཐུབ་ཡོད་ན། ད་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་བརྒྱད་པ་དེ་ཚུགས་དགོས་ཡས་ཀྱི་དམིགས་ཡུལ་ད་ག་རང་ང་རང་ཚོའི་གི་བོད་ནང་ལ་ཡ་ཨ་ནི་ཅིག་ཁྲིམས་འགལ་གྱི་ཐོག་ནས་བཙན་བཟུང་བྱས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་ནང་ལ་ཡོད་པའི་གཞིས་ལུས་རྒྱ་ཆེ་མང་ཚོགས་ལ་ཡ་ཨ་ནི་གཞི་རྩའི་གི་འགྲོ་བ་མིའི་ཐོབ་ཐང་མེད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ག་ཚོད་འདུ་འཛོམས་ཀྱི་རང་དབང་། བསམ་སྤྱོད་ཀྱི་རང་དབང་། སྨྲ་བརྗོད་ཀྱི་རང་དབང་མེད་པ་དེ་གས་དེ་ད་ང་ཚོ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ཕྱིར་བསྒྲགས་བྱས་བྱས་ནས། ཨ་ནི་འདི་གནད་དོན་དེ་བདེན་པ་དག་གསལ་གྱི་ཐོག་ནས་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་ནང་ནས་ད་ཅིག་རྒྱབ་སྐྱོར་འཚོལ་ཐབས་བྱེད་ཡས་ཀྱི་གནད་དོན་དེ་ཡིན་དུས་ཙ་ནས། དེ་རིང་གི་ང་ཚོའི་གི་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་ཐེངས་བརྒྱད་པ་དེའི་ཐོག་ལ་ཡ། དཔེར་ན་རྒྱལ་ཁབ་འདྲ་བོ་ཆ་བཞག་པ་ཡིན་ན་ད་26ནས་དངོས་སུ་ཕེབས་པ་དང་། ཨ་ནི་དྲ་ཐོག་ནས་ཚང་མ་བརྩིས་པའི་གི་ང་ཚོ་26ཅིག་མཉམ་ཞུགས་གནང་ཡོད་རེད། ཨ་ནི་དེའི་ནང་ལ་ཡ་ཅིག་ད་ལྟ་ས་གནས་རང་ལ་ཡ་མཉམ་ཞུགས་གནང་མཁན་ནང་ལ་གྲོས་ཚོགས་འཐུས་མི་ཡིན་པ། སྔ་མོ་ནས་གྲོས་ཚོགས་འཐུས་མི་ཡིན་པ་ལ་ད་ལྟའི་ཆ་ལ་ཡ་གྲོས་ཚོགས་འཐུས་མི་མིན་པ་ཡིན་ན་ཡང་བོད་དོན་ཐོག་ལ་ཡ་ཨ་ནི་ཅིག་སེམས་ཁུར་གནང་མཁན། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡ་ནམ་ཞག་རྒྱུན་དུ་ཨ་ནི་ཐུགས་སྣང་གནང་བྱས་བྱས་ནས། ཨ་ནི་བོད་ཀྱི་གནད་དོན་ལ་ཡ་བོད་པ་ལས་ཨ་ནི་ལྷག་ཙམ་གྱི་དཀའ་ལས་བརྒྱབ་ཡོང་མཁན་ཨ་མི་100མ་ཟིན་ཅིག་ང་ཚོ་འདུག་འཛོམས་པ་རེད། དེ་འཛོམས་པའི་སྐབས་དེ་ལ་ཡ་ད་ཅིག་ག་སོགས་རེད། ང་ཚོའི་སེམས་ཀྱི་རེ་བའི་ནང་ལ་ཡ་ག་འདྲ་ཞིག་ཡོང་བསམ་པའི་གི་དངངས་སྐྲག་དེ་དང་། ཨ་ནི་ད་ལྟའི་ས་གནས་ས་ཐོག་ལ་ཡ་ཨ་ནི་ཕེབས་པའི་གི་བཀུར་འོས་ཀྱི་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཚོས་ཀྱི་ཡ་རྒྱབ་སྟངས་དེ་དངོས་གནས་ང་ནི་དཔེ་དེ་ཚོགས་གཙོ་ང་གཉིས་གཉིས་བསམ་ཡུལ་ལས་འདས་པའི་གི་རེ་བ་བྱས་པ་ལས་ལྷག་ག་ཅིག་བྱུང་སོང་ཞེས་བྱས་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ཁ་སང་ཚོགས་འདུ་མཇུག་སྒྲིལ་རེད། ཚོགས་འདུ་ཚོགས་རེད། ཨ་ནི་གྲོས་ཆོད་དེ་འདྲ་འཇོག་ཐུབ་ཡོད་ན། གྲོས་ཆོད་ཟེར་ལབ་པ་ཡིན་ནའི་ཀྱེ་ང་ཚོའི་གི་དེ་རིང་གི་འདི་ནས་བསྒྲགས་གཏམ་ཅིག་འདུག་སྤེལ་ཡོད་རེད། བསྒྲགས་གཏམ་དེའི་ནང་ལོགས་ལ་ཡ་ད་ང་ཚོའི་ཚོགས་འདུ་ཚོགས་བྱས་བྱས་ཚོགས་འདུ་ཚོགས་པའི་གི་སྙིང་དོན་གྱི་ནང་ལོགས་ལ་ཡ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཚོའི་གི་སེམས་ནང་ལ་ཡ་ཨ་ནི་ཅིག་ཚོར་བ་ག་རེ་འདུག་ཨ་ནི་ཚོར་བ་ཡོད་པ་གཞི་བཟུང་གི་ཨ་ནི་ཁོང་ཚོའི་མ་འོངས་པའི་གི་གནང་འཆར་ག་རེ་འདུག་བས། གནང་བཞིན་པ་འདི་གས་ལ་ཡ་ཨ་ནི་ལེགས་སྤེལ་ཉེས་འགོག་གི་བསམ་ཚུལ་ག་རེ་འདུག་བས། ཨོ་འདི་གས་དེ་ཞིབ་ཕྲ་ང་ཚོའི་འདིའི་ནང་ལ་ཡ་གསལ་སྟོན་བྱུང་སོང་ཞེས་བྱས་ཞུ་ཡས་ཅིང་། ད་དཔེར་ན་ཆ་བཞག་པ་ཡིན་ན། དང་པོ་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་ཨ་ནི་འཐུས་མི་རྣམ་པས་ཀྱི་དེ་རིང་གི་ཚོགས་ཆེན་འདི་ད་ཨ་རི་ལྟ་བུའི་གི་ཨ་ནི་རྒྱལ་ས་ཝ་ཤིང་ཊོན་ལ་ཚུགས་ཐུབ་པ་འདི་དཔེ་ཧ་ཅང་གི་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ད་བརྡ་ལན་ཤུགས་ཆེན་པོ་ཞིག་འགྲོ་གི་རེད། དེ་ཡིན་དུས་ཙ་ནས་དེ་འདྲའི་ཚུགས་ཐུབ་ཡས་ལ་ཡ་ཨ་ནི་ཅིག་ཨ་རིའི་ནང་ལ་ཡོད་པའི་གི་ཨ་ནི་ཅིག་ཆབ་སྲིད་ཀྱི་ཚོགས་པ་གཉིས་ཆར་གྱི་ཨ་ནི་དེ་ལ་ཡ་རྒྱབ་སྐྱོར་ཡོད་པ་དང་། ལྷག་པར་དུ་ཨ་ནི་ཅིག་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་ཨ་ནི་བོད་དང་བོད་མིའི་ཐོག་ལ་དཔེ་དེ་སེམས་ཁུར་གནང་སྟངས་རེད། ཆེར་མན་ཇིམ་མེག་གོ་ཝན་མཆོག་གིས་ད་ལྟ་བར་དུ་བོད་ཀྱི་གནས་སྟངས་ཐོག་ལ་སེམས་ཁུར་གནང་སྟངས་དེ་ཡ་ལ་ཡ་ཁོ་རང་ཚོ་ཚང་མ་ལོ་དཔེ་དེ་ཧང་རོབ་ཅིག་སངས་བྱས་བྱས། ད་བོད་ཀྱི་གནད་དོན་དེ་དངོས་གནས་རང་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སླེབས་ཐུབ་ཡས་ཐོག་ལ་ཡ་དེ་འདྲས་ཀྱི་ཨ་ནི་དཔུང་དང་ནུས་པ་ཤུགས་ཆེན་པོ་ཞིག་འདུག་བསམ་པའི་ཁོ་རང་ཚོའི་གི་ཚོར་བ་ཡང་བྱུང་སོང་ལ། ཁོང་ཚོའི་ལེགས་གསོལ་བསྔགས་བརྗོད་ཡང་འདུག་ཞུས་པ་བྱུང་སོང་། ལགས་སོ། ཨ་ནི། ལའོ། ཨ་ནི་དེ་ནས་ད་གཉིས་པ་དེ་ལ་ཡ་ད་ང་ཚོ་རང་དབང་ཤོར་བྱས་བྱས་ད་མིའི་ལུང་པའི་ནང་ལ་ཡ་ལོ་63ལྷག་ང་ཚོ་འགྲོ་གི་ཡོད་རེད། དེ་འགྲོ་བའི་སྐབས་དེ་ལ་ཡ་ད་ང་ཚོའི་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྔས་མ་ད་ང་ཚོ་ཅིག་འཕྲུལ་ཆས་ཡར་རྒྱས་ད་ག་སེ་མེད་པའི་སྐབས་དེ་ལ་ཡ་བོད་ཀྱི་གནས་སྟངས་ཡར་རྒྱབ་སྟངས་དེ་ལ་ཡ་ཨ་ནི་ག་སོགས་རེད། ད་རྩུབ་སྤྱོད་དང་ཨ་ནི་རྦད་དེ་ཁོ་རང་ཁྲག་དང་དེ་འདྲ་རྦད་དེ་དངོས་སུ་མཐོང་ཡས་ཡོད་པའི་གི་ང་ཚོའི་རྒྱལ་སྤྱིའི་གི་མཐོང་ཡས་ཡོད་པ་ཞིག་རེད་དེ། ད་ལྟའི་ཆ་ལ་ཡ་ད་ག་སོགས་རེད། བོད་ཀྱི་གནས་སྟངས་དེ་ལ་ཡ་རྦད་དེ་ཡར་རྒྱབ་སྟངས་དེ་མཁས་པོ་ཞེ་པོ་ཆགས་བྱས་བྱས་ད། ཨ་ནི་རྒྱལ་སྤྱིའི་ནང་ལ་ཡ་རྦད་དེ་མཐོང་ཡས་མེད་པའི་གི་ཚིག་སྙན་པོའི་གི་དཀྱིལ་ལ་ཡ་ཨ་ནི་བོད་མི་དེ་གས་དེ་འབུར་འཇོམས་བཏང་བའི་གི་གནས་སྟངས་དེ་ཡིན་དུས་ཙ་ནས། ཨ་ནི་དེ་གས་ཀྱི་ཐོག་ལ་ཡ་ད་ང་ཚོའི་གི་རྒྱ་མིའི་གི་ཚིག་བེད་སྤྱོད་བྱེད་སྟངས་ཡན་ཆད་ནས། ང་ཚོས་ཀྱི་ད་ངེས་པར་དུ་ང་ཚོས་བསམ་བློ་བཏང་དགོས་ཀྱི་འདུག་དཔེར་ན་ང་ཚོ་ད་དང་པོ་ལས་འཆར་དེ་མར་བསྒྲིགས་ཡོང་པའི་སྐབས་དེ་ལ་ལས་འཆར་དེ་སྐད་དེ་ཉི་མ་གཉིས་ལས་འགྲོ་གི་ཡོད་མ་རེད། ཡིན་པ་ཡིན་ནའི་ཀྱི་ང་ཚོས་དངོས་ལ་ཡ་ཨ་ནི་ལས་འཆར་འདི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚུགས་དགོས་ཡས་ཀྱི་གནད་འགག་འདི་ཨ་ནི་གཅིག་རྒྱབ་ལྗོངས་ཀྱི་གནས་ཚུལ་འདི་ཨ་ནི་མ་འོངས་པའི་བྱེད་སྟངས་ཀྱི་གནས་ཚུལ་འདི་ལས་ཀྱི་མཇུག་འབྲས་ཀྱི་གནས་ཚུལ་ག་རེ་དགོས་ཀྱི་ཡོད་པ། ང་ཚོས་རེ་བ་ག་རེ་བྱེད་ཀྱི་ཡོད་པའི་ཀྱི་ང་ཚོའི་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་ད་དེབ་ཡངས་པོ་ཅིག་ང་ཚོས་བཟོས་བྱས་བྱས་ཚང་མ་ལོག་གི་མཁྱེན་རྟོགས་ཆེད་དུ་ཨ་ནི་ཀློག་ཡས་ཡོད་པ་དང་། མ་འོངས་པ་ལ་ཡིན་པའི་ཡིན་ནའི་ཀྱི་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ལོ་གསུམ་རྗེས་ལ་ཚུགས་ཡོང་དུས་ཙ་ནས་ད་ག་རང་ལ་གཞི་བཅོལ་བྱས་ང་ཚོ་ག་རེ་བྱེད་ཐུབ་འདུག་ག་རེ་བྱེད་ཐུབ་མི་འདུག་གནས་ཚུལ་གཅིག་ང་ཚོས་དེ་ཞུས་ཡོད། གཉིས་པ་དེ་ལ་ཡ་ད་བོད་ཀྱི་གནད་དོན་དེ་བོད་ཀྱི་ཆོས་དང་རིག་གཞུང་གཅིག་པོ་མ་ཡིན་པའི་གི་ད་བོད་ཀྱི་ཁོར་ཡུག་བོད་ཀྱི་ཨ་ནི་གཅིག་ཆོས་དང་རིག་གཞུང་གཅིག་ཡང་སྲིད་རྩད་གཅོད་བྱེད་སྟངས་ཀྱི་གནས་བབ། ལྷག་པར་དུ་ཆོས་མེད་རིང་ལུགས་ཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཡང་སྲིད་རྩད་གཅོད་བྱེད་ཡས་ལ་ཡ་དཔེ་ཁོ་རང་ད་སྐྱབས་མགོན་རིན་པོ་ཆེ་གི་ལས་ལྷག་པའི་བོད་དང་བོད་མི་རིགས་ཀྱི་ལྷག་པའི་གི་ཁོ་ཚོས་ཀྱི་སེམས་ཁུར་བྱེད་སྟངས་དེ་ལ་ལྟ་དུས། ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བྱེད་ཡས་ཡོད་པ་དེའི་ཐོག་ནས་ཨ་ནི་མ་འོངས་པའི་གི་ཨ་ནི་ཅིག་རྒྱལ་བའི་ཡང་སྲིད་དེ་ཕེབས་དགོས་ཀྱི་ཡོད་ན་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་དགའ་ལྡན་ཕོ་བྲང་ད་ག་ནང་བཞིན་ཨ་ནི་བོད་མི་རིགས་ཀྱི་ཨ་ནི་འགན་རེད་མེད་ཞིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ལ་ཐེ་བྱུས་བྱེད་ཡས་དེ་ལ་ཡ་ཨ་ནི་ནམ་ཡང་ངོས་ལེན་མེད་པའི་གི་ད་གང་ཅི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་དེ་བྱུང་སོང་། ལགས་སོ། ཨ་ནི་ཚོགས་གཞོན་གྱི་སྒང་ནས་ད་ལྟ་ཐ་སྙད་བེད་སྤྱོད་བཏང་སྟངས་ཡོད་རེད་བ། དེ་ད་གཟབ་གཟབ་བྱེད་དགོས་ཡ་དང་ཡང་ན་དེའི་སྒང་ལ་དོ་སྣང་བྱུང་གི་ཡོད་པ་བགྲོ་གླེང་བྱུང་གི་ཡོད་པ་དེ་གསུངས་སོང་། དེ་འདི་ང་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་བོད་རྒྱ་གྲོས་མོལ་ལབ་ཡ་གི་སྐད་ཆ་གཅིག་དང་བོད་རྒྱ་འབྲེལ་མོལ་ལབ་ཡ་གི་ད་ཐ་སྙད་གཉིས་ཡོང་གི་འདུག་ཨ། དེ་གཉིས་ཆ་ཚོགས་གཙོ་གི་དགོངས་པ་ག་འདྲས་བཞེས་ཀྱི་ཡོད་ན་ཡང་ན་གླེང་སློང་བྱེད་མཁན་དེ་ཚོ་ག་འདྲས་བྱུང་གི་འདུག་གྲོས་མོལ་ཞུས་ན་ཡག་པོ་ཡོད་རེད་པས། འབྲེལ་མོལ་ཞུ་དགོས་ཀྱི་ཡོད་རེད་པས། ག་རེ་ཁྱད་པར་ཡོད་རེད། ད་ཚིག་གི་བེད་སྤྱོད་ལ་ཁྱད་པར་ཞེ་དྲག་ཡོད་རེད་བསམ་གྱི་མི་འདུག་ངས། ལྷག་དོན་དེ་ལ་ཡ་ག་རེ་རེད་ཟེར་ན་ད་བོད་ཀྱི་གནས་སྟངས་དེ་བོད་ནང་ལོགས་ལ་ཡ་ཧ་ཅང་ཛ་དྲག་ཆགས་ཡོང་དུས་ཙ་ནས་བོད་དེ་བོད་ནང་ལ་རང་ཤི་ཡས་ཀྱི་ཉེན་ཁ་ཅིག་ཆགས་ཡོང་དུས་ཙ་ནས་གང་ཅི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ང་ཚོ་ཅོག་ཙེའི་སྒང་ལ་མཉམ་དུ་སླེབས་པ་བྱེད་པ་ལ་ཡ་ཨ་ནི་བོད་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་བདེན་དཔང་གི་ཐོག་ནས་བོད་དེ་རང་བཙན་ཡིན་པ་སྒྲུབ་དགོས་ཡས་དེ་ང་རང་ཚོ་ཚང་མའི་ལས་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲས་ཅིག་སྒྲུབ་ཐུབ་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་དེ་གནའ་སྔ་མོ་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་ཟེར་དུས་ཙ་ནས་ཆ་ཤས་ཡིན་པའི་གི་རྒྱུ་མཚན་ར་སྤྲོད་དགོས་ཀྱི་རེད་མ་གཞི་ཨ་ནི་མི་གཅིག་ཆེ་སོ་སོ་ལ་ཡ་དཔལ་འབྱོར་ཁེ་ཕན་ཕྲན་བུ་ཅིག་སྤྲད་པའི་ཐོག་ནས་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ངོས་འཛིན་བྱེད་དགོས་ཀྱི་རེད་ཟེར་བྱས་བཀའ་བཏང་ཡོང་དུས་ཙ་ནས་རྒྱལ་སྤྱིའི་རྒྱལ་ཁབ་དང་སྤྱི་ཚོགས་ཀྱི་ཐོག་ནས་ཨ་ནི་ངེས་པར་དུ་དེ་གས་ལ་ཡ་ཨ་ནི་ཅིག་ཞིབ་འཇུག་བྱེད་དགོས་ཀྱི་ཡོད་པ། དྲི་བ་བཏང་དགོས་ཀྱི་ཡོད་པ། ཨ་ནི་ཅིག་སོ་སོའི་གི་ཨ་ནི་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་ལོ་རྒྱུས་མ་ཤེས་པའི་ཐོག་ནས་ཨ་ནི་རྒྱ་ནག་གི་བཀའ་བཀོད་ཀྱི་རྒྱུན་འཛིན་འོག་ལ་ཕྱིན་པ་ཡིན་ན་ཨ་ནི་དེ་ལ་ཡོད་པའི་མི་མང་གི་ཨ་ནི་ཅིག་བདེ་སྡུག་གི་ཚོར་བ་དང་མི་མང་དེ་གི་གནས་མ་བདེ་གི་ཨ་ནི་གནས་བབ་དེ་ལ་ཡང་འབྲེལ་བ་ཆགས་ཀྱི་ཡོད་དུས་ཚང་མས་གཟབ་གཟབ་བྱེད་དགོས་ཀྱི་ཡོད་པ་དེ་དེ་རིང་གི་ཚོགས་ཆེན་དེ་ནས་ཧ་ཅང་གསལ་པོ་བྱུང་སོང་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་ངས་ད་ལྟ་སྒང་ནས་ད་ལྟ་བོད་ནང་གི་བོད་མིའི་དཀའ་ངལ་སེལ་ཡ་དང་ད་བོད་རྒྱ་འབྲེལ་མོལ་དང་དེ་ཚོའི་སྐོར་ལ་བཀའ་མོལ་ཡོང་དུས་སྐབས་ལ། ཁ་སང་ང་ཚོའི་ཚོགས་ཆེན་ཉི་མ་དང་པོ་གི་དབུ་འབྱེད་མཛད་སྒོའི་སྐབས་སུ་ད་ལྟ་ཨ་མི་རི་ཀ་གི་ད་གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན་མཆོག་གིས་སང་ཉིན་ང་ཚོ་འདི་འདྲའི་བོད་དོན་གྱི་སྒང་ལ་ཉམས་ཞིབ་ཡོད་མཁན་རྣམ་པ་ཕེབས་ཐུབ་ན་ལབ་ནས་འདི་འདྲའི་གི་བརྡ་བཏང་སོང་། དེ་ནང་བཞིན་ཁ་སང་ཞོགས་པ་སྔ་པོ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལ་ད་བོད་རྒྱའི་གནད་དོན་སེལ་ཐབས་དང་འགག་རྐྱེན་ག་རེ་ལ་ཐུག་ཡོད་མེད། བོད་རྒྱ་འབྲེལ་མོལ་ཆད་ཡོད་པ་དེ་བསྐྱར་དུ་མཐུད་དགོས་ཡ་ག་འདྲ་ཡོད་མེད་དེ་འདྲའི་གི་སྒང་ལ་ཉམས་ཞིབ་ཚོགས་ནས། དེའི་སྒང་ལ་ཁྲིམས་ཀྱི་སྒང་ནས་ཆེད་མཁས་པ་དང་ད་བོད་དོན་གྱི་སྒང་ལ་གནད་དོན་དབྱེ་ཞིབ་པ་དེ་འདྲ་མང་པོ་གི་བཀའ་མོལ་གནང་ཡོད་པ་རེད། ད་ལྟ་ཚོགས་གཞོན་ལགས་ཀྱིས་བོད་རྒྱ་འབྲེལ་མོལ་གྱི་དེའི་ད་ལྟ་བསྐྱར་གསོ་ལབ་ན་འདྲ་འདིའི་སྒང་ལ་གླེང་སློང་ཡོང་གི་ཡོད་པ་དེའི་ནང་ལ་སྐད་ཆ་གཅིག་དེ། བོད་དེ་རྒྱ་ནག་གི་ཆ་ཤས། རྒྱལ་ཁབ་མང་པོ་ཅིག་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད། ཡིན་ན་ཡང་གྲོས་མོལ་ཞུ་དགོས་འདུག་ལབ་ནས་སྐད་ཆ་བཤད་གི་ཡོད་རེད། ཁ་ཤས་ཡང་ལོ་རྒྱུས་ལབ་ཡག་གི་ཚིག་དེ་མདུན་ལ་བཞག་བྱས་ཆ་ཤས་ཡིན་མིན་གྱི་སྒང་ལ་སྐད་ཆ་བཤད་གི་ཡོད་རེད་དེ། ད་ངའི་དྲི་བ་དེ་དུས་སུ་རིང་དྲགས་སོང་། ཡིན་ན་ཡང་ཉེ་ཆར་དེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཐེངས་དང་པོ་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གི་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་སུ་ཁོང་གིས་ཁ་གསལ་བོ་གི་སྒང་ནས་ཨ་མི་རི་ཀ་གི་གཞུང་འབྲེལ་མཐོ་རིམ་མི་སྣ་དེ་ཚོ་ལ། བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡག་གི་སྐད་ཆ་དེ་ནོར་འཁྲུལ་ཡིན་པ་དང་། དེ་ཡིན་དུས་སྐབས་ལ་ཨ་ནི་མ་འོངས་པ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་བྱེད་དགོས་ཀྱི་ཡོད་ན་གྲོས་མོལ་ཟེར་ཡ་དེ་བྱེད་དགོས་ཀྱི་ཡོད་པ། དེའི་རྐྱེན་གྱིས་གྲོས་མོལ་གྱི་སྒང་ལ་ཁྱོད་ཚོ་གི་ཤུགས་རྒྱག་དགོས་ཀྱི་ཡོད་པ་དེའི་སྐོར་ཧ་ལས་པ་གི་གསལ་བོ་གསུངས་སོང་། ད་ག་ནང་བཞིན་ཁ་སང་གྲོས་ཚོགས་ནང་ཡང་ད་ག་རང་རེད་འདུག་འདི་ཁྱོད་རང་གི་ངོས་ནས་གལ་འགངས་ཆེན་པོ་ག་འདྲས་མཐོང་གི་འདུག་རྒྱལ་ཁབ་གཞན་པ་གི་བོད་དེ་རྒྱ་ནག་གི་ཆ་ཤས་ ཡིན་དགོས་ཀྱི་ཡོད་ན་གྲོས་མོལ་ཞུ་དགོས་ཀྱི་རེད་མ་གཞི་ད་ལྟ་རྒྱ་ནག་གི་ཆ་ཤས་མིན་ཟེར་ཡ་གི་སྐད་ཆ་དེ་ང་ཚོས་གནད་འགག་ཆེན་པོ་ཅིག་གླེང་སློང་བྱེད་ཀྱི་བསྡད་རྒྱུ་དེ། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་ཡས་དེ་ཧ་ཅང་ག་སོག་རེད་ད། ཕྱིས་མ་དྲགས་པ་ཡིན་ནའི་སྔ་མ་དྲགས་པ་ཞིག་རེད། ང་འདི་དཔེ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་དེ་ལ་ཡ་མོས་མཐུན་ཡོད་བསྡད་པ་ཞིག་ཡིན། གང་ཡིན་ཟེར་ན་ང་ཚོའི་གི་འཐབ་རྩོད་དེ་གྲོས་ཚོགས་ཀྱིས་གནང་གི་ཡོད་ནའི་རེད། བཀའ་ཤག་གིས་གནང་གི་ཡོད་ནའི་རེད། གཞུང་འབྲེལ་མ་ཡིན་པའི་གནང་གི་ཡོད་ནའི་རེད། ང་ཚོ་ནུས་པ་དེ་མཉམ་རུབ་ཐོག་ནས་ཨ་ནི་གཅིག་འབོད་སྒྲ་གཅིག་གི་ཐོག་ནས་ང་ཚོ་འགྲོ་དགོས་ཀྱི་རེད་མ་གཞི་ང་ཚོ་གནད་དོན་དེ་འདྲ་མ་འདྲ་ར་སྐད་ལུག་སྐད་རྒྱབ་བྱས་བྱས་ནས་ང་ཚོ་བོད་ཀྱི་གནད་དོན་དེ་ལ་ཡང་ནུས་པ་ཐོན་པ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་སྲིད་བྱུས་ཟིན་པ་དེ་ང་ཚོ་ད་བོད་དོན་ཞུ་གཏུག་གི་ལས་འགུལ་དེ་ལ་ཡང་ང་ཚོས་ཤུགས་རྒྱབ་དགོས་ཀྱི་འདུག་ང་རང་ཚོ་ནང་ཁུལ་གྱི་ཆུང་ཙག་དེ་གས་ལ་ཡང་ང་ཚོས་གཡབ་ཆུང་བཏང་བྱས་བྱས། རེད་བ། ཅིག་ཡོང་གི་ཡོད་པ་ཡིན་ན་ལམ་སང་ལམ་སང་སེལ་བྱས་བྱས་གཡབ་ཆུང་བཏང་དགོས་རེད་མ་གཞི་ང་རང་ཚོའི་ནང་ཁུལ་གྱི་ཨ་ནི་མ་མཐུན་པའི་ཆ་དེ་ཡར་འབུར་ལ་བཏོན། ཨ་ནི་ཆེ་ས་དེ་ཕར་ང་ཚོས་ཤོར་བ་ཡིན་ན་ད་ང་ཚོའི་གི་ལོ་རྒྱུས་ཀྱི་ཐོག་ནས་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱིས་ང་ཚོ་ལ་བསྐུར་བའི་འགན་དེ་ང་ཚོས་སྒྲུབ་ཀྱི་ཡོད་མ་རེད། ངས་འདི་བསམ་གྱི་ཡོད། དེ་ཡིན་དུས་ཙ་ནས་ཅིག་དཔལ་ལྡན་སྲིད་སྐྱོང་གིས་གསུངས་པ་གཅིག་མཚུངས་ཀྱིས་ང་ཚོའི་གི་ད་ཨ་རིའི་གི་བོད་དོན་འབྲེལ་མཐུད་པ་ཨ་ཛི་ར་ཇེ་ཁོ་རང་མཇལ་བའི་སྐབས་ལ་སྐད་ཁ་སང་ཞུས་པ་ཡིན། དེ་རིང་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འཚོགས་པའི་སྐབས་དེ་ལ་ཡང་ཁྱེད་རང་མེད་པའི་སྟོང་ཆ་འདི་ང་ཚོས་ཏན་ཏན་ཚོར་ས་རེད་ཞེས་བྱས་ཞུས་པ་ཡིན། དེ་ཡིན་དུས་ཁྱེད་རང་བོད་ཀྱི་གནད་དོན་གྱི་ཐོག་ལ་ཡང་ཨ་ནི་ཅིག་ཆེད་དུ་བཙུགས་པ་ཡིན་དུས་ཙ་ནས་ཨ་ནི་བོད་ཀྱི་གནས་བབ་འདི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བཙན་བཟུང་བྱས་པའི་རྒྱལ་ཁབ་ཡིན་པ་ཅིག་སྒྲུབ་དགོས་ཡས་དེ་ཨ་ནི་ང་ཚོའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་ཨ་ནི་ཅིག་ག་སོ་རེད། རྒྱལ་ཁ་ཐོབ་ཡས་ཀྱི་ཆེད་དུ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་ཅེས་ཞུས་ཡོད། དེ་ཡིན་དུས་ཙ་ནས་ཁོ་རང་གི་ཐོག་ནས་ད་ཅིག་ང་ཚོའི་གི་བོད་དོན་གྱི་གནས་ཚུལ་དེ་སེལ་དགོས་ཀྱི་ཡོད་ན་དཔེ་དེ་ད་ང་ཚོའི་like-minded བསམ་ཚུལ་མཐུན་པའི་གི་རྒྱལ་ཁབ་མང་པོ་ཅིག་ང་ཚོ་མཉམ་དུ་ལ་ཁྲིད་ཐུབ་ཡས་ཀྱི་ཆེད་དུ་ཡིན་ནའི་ཀྱེ། ང་ཚོ་ལོ་རྒྱུས་ཀྱི་བདེན་དཔང་དེ་སུ་གང་གིས་ག་སོ་རེད་ད་བཟོ་ཐུབ་ཡས་ཡོད་མ་རེད། ལོ་རྒྱུས་ཟེར་མཁན་དེ་ལོ་རྒྱུས་རེད། རེད་བ། དེ་ཡིན་དུས་ཙ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་བོད་ཀྱི་ཨ་ནི་གནད་དོན་དེ་སེལ་དགོས་ཀྱི་འདུག་ན་ལོ་རྒྱུས་ཀྱི་བདེན་དཔང་ཐོག་ནས་ཨ་ནི་ང་ཚོའི་གི་དབུ་མའི་ལམ་ལ་ཡ་རྒྱབ་དགོས་ཀྱི་ཡོད་རེད་མ་གཞི་བོད་དེ་ཨ་ནི་ཅིག་གནའ་སྔ་མོ་ནས་ཨ་ནི་རྒྱ་མིའི་ཆ་ཤས་ཡིན་ཟེར་བ་ཙམ་གྱིས་ཨ་ནི་དཔང་རྟགས་སྟོན་རྒྱུ་མེད་པའི་གི་ཨ་ནི་ག་སོ་རེད་ད། བདེན་པ་ཞིག་སྒྲུབ་ཐུབ་ཡས་ཡོད་མ་རེད། དེ་ཡིན་དུས་ཙ་ནས་ང་ཚོའི་གི་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་དེ་གཅིག་མཚུངས་ང་ཚོའི་གི་ད་ག་རང་ཞུས་ཡོད། གང་བྱས་རྒྱ་གར་ང་ཚོ་ཁ་སང་ཕྱི་ཟླ་4པའི་ནང་ལ་ཡ་ཞུ་གཏུག་གི་ལས་འགུལ་ཅིག་བྱུང་ཡོད་རེད། དེའི་སྐབས་ལ་ང་ཚོས་གཅིག་པ་རང་ད་གང་བྱས་རྒྱ་གར་མི་མང་གི་ཐོག་ནས་ང་ཚོ་ལ་ཡ་སེམས་ཚོར་དང་ཨ་ནི་ང་ཚོ་ལ་ཡ་ད་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་འདུག་སྟེ། དེ་རྣམ་པ་དེ་ཨ་ནི་དངོས་གནས་རང་ཅིག་ཆེ་ས་ཁྲིམས་བཟོ་ལྷན་ཚོགས་ནས་ཨ་ནི་ཅིག་སྲིད་བྱུས་འགྱུར་བ་གཏང་དགོས་ཡས་ཀྱི་གནས་སྟངས་ཅིག་ཡིན་དུས་ཙ་ནས་དེ་ལ་ཡང་ཨ་ནི་གྲོས་ཚོགས་འཐུས་མི་ཚོས་ཀྱི་བོད་དེ་ཨ་ནི་རང་བཙན་ཡིན་པ་དེ་གི་དཔང་པོ་དེ་ཨ་ནི་རྒྱ་གར་དང་ཨ་ནི་British Raj དེ་སྐབས་ལ་དབྱིན་ཇིའི་གི་འཛིན་སྐྱོང་ཡིན་དུས་ཁྱེད་རང་ཚོ་ང་ཚོའི་དཔང་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཁ་དང་པོ་སྐྲག་དགོས་ཀྱི་འདུག་ང་ཚོ་རང་བཙན་གཙང་མའི་གི་རྒྱལ་ཁབ་ཡིན་པ་དེ་ལོ་རྒྱུས་ཀྱི་ཐོག་ནས་བྲིས་བཞག་པའི་ལོ་རྒྱུས་ལ་གཞི་བཅོལ་གྱི་ཡོད་རེད་མ་གཞི་ཁ་ནས་བཤད་པའི་གི་བཟོས་བཞག་པའི་གི་ལོ་རྒྱུས་དེ་ནམ་ཡང་རེད་ཡོད་མ་རེད། དེ་ང་ཚོས་གསལ་པོ་བྱས་ཞུས་ཡོད། དེ་ཡིན་དུས་ཙ་ནས་དཔེར་ན་རྒྱ་གར་འདྲ་པོ་ཆ་བཞག་པ་ཡིན་ན་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ལོ་60ལྷག་ལ་ཡ་སྐྱབས་མགོན་རིན་པོ་ཆེ་དང་ང་རང་ཚོའི་བོད་མིའི་སྒྲིག་འཛུགས་རེད། ང་ཚོའི་བོད་པ་དེ་གས་ཚང་མ་ལོ་རྩ་གཅིག་ས་དང་གནམ་མེད་ཞིག་ང་ཚོ་ལ་ཡ་ཅིག་ལྟ་ས་མེད་པའི་དུས་ཚོད་ལ་ཡ་ང་ཚོ་བསྡད་སའི་གི་ཨ་ནི་ཅིག་གནས་ཐུབ་པ་འདི་ད་ལྟ་བར་དུ་ང་ཚོ་ག་རེ་ཡོད་པ་འདི་རྒྱ་གར་གྱི་འདི་རེད། དེ་ཡིན་པ་ཡིན་ནའི་ཀྱི་ཆབ་སྲིད་ཀྱི་ངོ་བོ་གི་ཐོག་ནས་བོད་ཀྱི་ཐོག་ལ་སྲིད་བྱུས་ཟིན་ཡས། བོད་ཀྱི་ཐོག་ལ་ཁྲིམས་བཟོ་ཡས་འདི་གས་འདི་ཨ་རི་ལས་ལྷག་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཙ་ནས་ང་ཚོ་ཅིག་རྒྱ་གར་དེ་ཧ་ཅང་བཀའ་དྲིན་ཆེན་པོ་རེད་དེ། ཆབ་སྲིད་ཀྱི་སྲིད་བྱུས་ཟིན་སྟངས་ཀྱི་ཐོག་ནས་ང་ཚོའི་ཨ་རི་དེ་ཨ་ནི་རྒྱལ་ཁབ་གཞན་དག་ལ་དཔེ་མཚོན་ཡོད་པ་ཅིག་ཏན་ཏན་ང་ཚོས་མཐོང་གི་ཡོད། དེ་གནད་འགག་གི་ཐོག་ནས་དེ་རིང་ང་ཚོའི་དེ་ལ་ཡང་ཚོགས་འདུ་ཚོགས་དགོས་ཡ་གནད་འགག་དེ་ཡང་ཨ་ནི་རྒྱལ་ཁབ་གཞན་དག་གི་ཨ་རི་གཅིག་མཚུངས་ཀྱི་ཨ་ནི་ཅིག་བོད་ཀྱི་ཐོག་ལ་སྲིད་བྱུས། བོད་ཀྱི་ཐོག་ལ་ཡང་ཨ་ནི་གྲོས་འཆར། བོད་ཀྱི་ཐོག་ལ་ཡང་གླེང་སློང་བྱེད་ཐུབ་ཡས་ཀྱི་ཐོག་ལ་ཡང་ཅིག་སེམས་ཤུགས་རུ་མ་སོང་ནས་སྤར་ཡས་ཀྱི་ཆེད་དུ། ལེགས་ཆ་ལེན་ཡས་ཀྱི་ཆེད་དུ་གཙོ་བོ་ཅིག་ང་ཚོ་དེ་རིང་གི་ཚོགས་འདུ་དེ་ཆགས་ཀྱི་ཡོད་ཞེས་བྱས་ཞུ་ཡས་ཡིན། ལགས་སོ། དེ་ནང་བཞིན་ད་ལྟ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་རྒྱལ་ཁབ་སོ་སོ་ནས་ཕེབས་ཡོད་པ་དེ་ཚོ་ལ་ཡང་དེའི་སྐོར་གླེང་སློང་བྱེད་ཡ་ཅི་རག་ཡོད་ན། ག་རེ་ལབ་ན་གྲོས་ཚོགས་འཐུས་མི་རྒྱལ་ཁབ་གཞན་པ་གི་གྲོས་ཚོགས་འཐུས་མི་གི་ཡིག་ཆ་དེ་འདྲ་ཡིན་ན་འདྲ། ཡ་གཞུང་འབྲེལ་མི་སྣ་དེ་འདྲ་ཡིན་ན་འདྲ། བོད་དོན་གི་སྐོར་ལ་སྐད་ཆ་བཤད་དུས་སྐབས་ལ། ང་ཚོའི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ལ་ཅིག་དགག་བྱ་མེད། ཆ་ཤས་རེད། ཡིན་ན་ཡང་གྲོས་མོལ་བྱེད་དགོས་འདུག་ལབ་ནས་སྐད་ཆ་དེ་འདྲ་འདུག་ཨ་ནི་ཆ་ཤས་ཡིན་པ་ངོས་ལེན་བྱས་ཚར་ན་གྲོས་མོལ་ག་རེ་ཞུ་ཡ་ཡོད་རེད། དེ་ད་ལྟ་བར་དུ་གསལ་བོ་མ་བཟོས་པའམ་ཡང་ན་ག་རེ་བྱས་ནས་འདི་འདྲ་ཅིག་ད་ལྟ་བར་དུ་རྒྱུན་བསྐྱངས་ཡིན་ན། ད་དེ་ག་ འདྲས་བྱས་ནས་ང་ཚོ་འདུག་སེ་ལྷག་པ་རེད་ཟེར་ཡས་དེ་ད་ང་རང་ཚོ་ཚང་མ་ལོག་ལ་ཡ་དྲི་བ་ཆགས་ཀྱི་ཡོད་རེད། རེད་བ། ང་རང་ཚོ་བོད་མི་མི་རེ་ངོ་རེ་གི་ཨ་ནི་གི་མགོ་སྒང་ལ་ཡ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ད་འཐབ་རྩོད་ཀྱི་འགན་དེ་ཡོད་བསྡད་པ་ཞིག་རེད། རེད་བ། དབང་ཆ་ཡོད་པ་དང་ཨ་ནི་ཅིག་གོ་གནས་ཡོད་པ་ཚོ་ལ་མང་ང་ཡོད་རེད། རྒྱ་ཆེའི་མང་ཚོགས་ལ་ཡིན་ནའི་ཀའི་ང་ཚོས་འདི་ག་ཟེར་ར་ང་རང་ཚོ་ལས་འགན་བབས་བསྡད་པ་ཞིག་རེད། ང་རང་ཚོ་ཚང་མས་ཀྱི་ཨ་ནི་ད་ལྟ་བར་དུ་བྱས་ཡོད་རེད་དེ། ཡིན་ནའི་འདི་ང་ཚོའི་བྱེད་སྟངས་བྱེད་ལུགས་ཀྱི་ཐོག་ནས་ང་ཚོ་ནུས་པ་མཉམ་སྤུངས་དེ་བྱེད་མ་ཐུབ་པ་ཅིག་ཏན་ཏན་མེད་འགྲོ་བསམ་པའི་ང་འདི་དྲན་གྱི་ཡོད། དེ་ཡིན་དུས་ཙ་ནས་ད་ལྟ་ང་ཚོའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་གི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེའི་ཐོག་ལ་ཡང་ང་ཚོས་གསལ་པོ་བྱས་ནས་ཞུ་ཡས་བྱུང་། བོད་ཀྱི་ལོ་རྒྱུས་ཀྱི་བདེན་དཔང་དེ་མེད་པ་ཡིན་ན་ང་ཚོ་དབུ་མའི་ལམ་ལ་ཡ་རྒྱ་ནག་ཨ་ནི་ཅོག་ཙེའི་སྒང་ལ་ཁྲིད་ཐུབ་ཡས་ཀྱི་ནུས་པ་ཡོད་མ་རེད་དེ། ད་ལྟ་ང་ཚོས་དབུ་མའི་ལམ་ཟེར་མཁན་དེ་ང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ལོ་རྒྱུས་ཀྱི་བདེན་དཔང་དེ་ཕར་ལ་མཐའ་དེ་ཕར་བཞག་ད་ལྟ་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་གི་མཐའ་དེ་ཕར་བཞག་དེའི་གི་དཀྱིལ་གྱི་དབུ་མའི་ལམ་བཙལ་གྱི་ཡོད་དུས། དེ་གཉིས་གཉིས་ཆར་ལོག་ལ་ཡ་རྒྱ་ནག་གིས་བོད་མི་རིགས་ལ་ཡ་ཨ་ནི་ཅིག་ཁྲིམས་འགལ་གྱི་ཐོག་ནས་བཙན་བཟུང་བྱས་པ་དེ་ལས་ཀྱི་ལྟ་དགོས་ཀྱི་ཡོད་རེད། ད་ལྟ་ཅིག་ང་ཚོའི་བོད་ལོ་རྒྱུས་ཀྱི་ཐོག་ནས་སོ་སོའི་གི་རང་དབང་རང་བཙན་གཙང་མ་ཡིན་པ་དེ་གྲུབ་མ་ཐུབ་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་ལྗིད་ཁོག་རུ་མ་སོང་ན་ཡང་རུ་ཕྱིན་བྱས་བྱས་རྒྱ་ནག་གིས་ད་བོད་དེ་རྦད་དེ་ལས་སླ་པོའི་ཐོག་ནས་ཨ་ནི་ཕར་ཟ་ད་ཚར་བ་རེད་དེ་འཇུ་ཐུབ་ཡོད་མ་རེད། འཇུ་ཡས་ཀྱི་ཉེན་ཁ་ཆགས་ཀྱི་ཡོད་རེད་ཟེར་བྱས་བྱས་དེ་ང་ཚོ་ཞུ་ཡས་བྱུང་། ལགས་སོ། གཅིག་དེ་ལོ་རྒྱུས་ཀྱི་སྒང་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་ངོས་ལེན་གཅིག་དང་། གཉིས་པ་དེ་ད་ལྟའི་དུས་ཚོད་ལ་བོད་དེ་རྒྱ་ནག་གི་བཙན་གནོན་འོག་ཏུ་ཡོད་པ་དེ་གཅིག་བྱས། ཨ་ནི་གསུམ་པ་དེ་ད་ང་ཚོ་གྲོས་མོལ་བྱེད་དགོས་དབུ་མའི་ལམ་དང་ཨ་ནི་རྒྱ་ནག་གི་ཆ་ཤས་བྱེད་ཀྱི་ཡིན་མིན་ཟེར་ཡ་དེའི་སྒང་ཡོང་དགོས་རེད་བ། ལགས་སོ་ལགས་སོ། ཨ་ནི་ཚོགས་གཞོན་སྔོན་མ་འདི་འདྲའི་གི་ཚོགས་འདུ་ལ་ཕེབས་མྱོང་ཡོད་ན། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆེན་གཞན་པ། འགྲོ་མྱོང་། ང་2004ལོ་ལ་ཡ་ཨེ་ཏེན་སྦག་ལ་ང་ཚོའི་གྲོས་ཚོགས་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་བཞི་པ་ལ་ང་འདུག་ཆགས་མྱོང་། ལགས་སོ། ཨ་ནི་བསྡུར་ཡོང་དུས་སྐབས་ལ་ད་ད་ལྟ་ཡར་རྒྱས་འགྲོ་ཡ་དང་ཡང་ན་ཚོགས་ཞུགས་པ་ཇེ་ཉུང་འགྲོ་ཡ་དང་ཡང་ན་མང་རུ་འགྲོ་ཡ་དང་ཅིག་བོད་དོན་གྱི་སྐོར་ལ་གོ་རྟོགས་ཆེ་རུ་འགྲོ་ཡ་དང་དེ་འདྲ་ག་འདྲ་མཐོང་སོང་། ཁྱད་པར་འདྲ་བོ། ད་ཁྱད་པར་འདྲ་བོ་དེ་གནའ་སྔ་མོ་ཡིན་པ་ཡིན་ན་ང་ཚོའི་གི་བོད་ཀྱི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ག་འདྲས་བཏང་གི་ཡོད་པ་དེ་ང་ཚོས་དཔེ་གཙིགས་ཆེར་འཛིན་བྱས་བྱས་ད་ང་ཚོས་སྐད་ཆ་མང་གང་མང་མང་བཤད་ཐུབ་ཡས་ཐོག་ལ་ཡ་ང་ཚོས་གི་ད་འབད་བརྩོན་བྱེད་ཀྱི་ཡོད་རེད། ད་དེ་རིང་ང་ཚོས་གི་ག་སོག་རེད། ཕྲན་བུ་འགྱུར་བ་བཏང་བྱས་ད་ང་ཚོས་སྐད་ཆ་དེ་ཉུང་ཙམ་བཤད། དེ་སྐད་ཆ་ཉུང་ཙམ་བཤད་པའི་ཐོག་ནས་ང་ཚོས་གི་དེ་ལ་ཡ་ཨིན་ཕོར་མེ་ཤིན་ཤིཊ་བྱས་བྱས། བོད་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་གནས་བབ་རེད། ད་ལྟ་བར་དུ་གི་ང་ཚོའི་གི་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ལ་ཡ་ད་ང་ཚོའི་གི་འབྲེལ་བ་གཏུགས་བྱས་བྱས་ནས་ཨ་ནི་ང་ཚོའི་གནས་སྟངས་དེ་ག་དུས་བར་དུ་སླེབས་འདུག་ཨ་ནི་བཙན་བྱོལ་གྱི་བོད་མིའི་གནས་བབ་རེད། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་གི་གནས་བབ་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཚིག་བེད་སྤྱོད་ཀྱི་ཐོག་ལ་ཡ་གཟབ་ནན་བྱེད་དགོས་ཡ་གི་དེ་གས་ང་ཚོའི་གི་སྐད་ཆ་གང་ཉུང་ཉུང་བྱས་ཚང་མ་ལོ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོ་ད་ཅིག་དགོངས་པའི་དཔྱད་པ་ལ་ཡ་དེ་བྱས་བྱས་ཨ་ད་གྲོས་ཚོགས་འཐུས་མི་ཁ་ཤས་ཅིག་ཡོད། ཁོ་རང་ཚོ་དཔེ་དེ་དེ་མ་ཀློག་བྱས་གཉིད་ཁུག་ནས་ཀྱི་མིག་བཙུམ་མ་ཐུབ་པའི་གི་གནས་སྐབས་ད་ག་ཙིག་གི་དཔེ་དེ་སེམས་ལ་ཡ་ཀློག་ཡོང་དུས་ས་ནས་ཁྱེད་རང་ཚོས་ཀྱི་ཡིག་ཆ་དེ་གའི་གོ་སྒྲིག་བྱས་ཤག་ཞེས་བྱས་གསུངས་དུས་ད་ང་ཚོའི་གི་དེ་རིང་དེ་ལ་ཡ་ང་ཚོའི་ག་རེ་རེད། ད་བོད་ཀྱི་སྒྲུང་འདི་ཨ་ནི་ང་ཚོའི་གི་ད་ད་ལྟའི་གི་སྤྱི་ཚོགས་ད་དཔེ་དེ་དུས་ཚོད་ཐུང་ཐུང་ལས་ཨ་ནི་དུས་ཚོད་བཏང་མ་ཐུབ་མཁན་འཕྲུལ་ཆས་ཀྱི་དུས་ཚོད་ཡིན་དུས་ས་ནས་དེ་འདྲས་ཀྱི་ནང་ལོགས་ལ་ང་ཚོའི་གི་བོད་ཀྱི་གནད་དོན་དེ་དཔེ་དེ་སྙིང་དོན་ཅིག་ག་འདྲས་ང་ཚོའི་གི་ད་རྒྱལ་སྤྱིའི་ཐོག་ལ་ཕུལ་དགོས་ཀྱི་འདུག་པས། ག་རེ་བྱེད་དགོས་ཀྱི་འདུག་པས། དེ་ང་ཚོས་གནད་འགག་སྤྲོད་བྱས་བྱས་དེ་གས་ཚང་མ་ལོ་ད་དེ་གི་ཡིག་ཆ་དེ་གས་ཚང་མ་ལོ་ང་ཚོ་གྲོས་ཚོགས་འཐུས་མི་གཅིག་པོ་གིས་བཟོས་མ་རེད། དེ་ང་ཚོ་དཔེ་དེ་བཀའ་ཤག་རེད། ཕྱི་དྲིལ་ད་ང་ཚོ་ཚང་མ་ལོ་མཉམ་དུ་ལ་ཡ་ང་ཚོ་ཅིག་བོད་མིའི་གི་ངོ་བོ་མཚོན་པའི་སྒྲིག་འཛུགས་གཅིག་གི་ངོ་བོ་ཐོག་ནས་ང་ཚོའི་ཡིག་ཆ་དེ་གས་བཟོས། དེ་གས་ལ་ཡ་ཡར་སྤྱན་འབུལ་ཞུས། མར་སྤྱན་འབུལ་ཞུས། ལེགས་སྤེལ་ཉེས་འགོག་གི་ཐོག་ནས་དེ་ང་ཚོའི་གི་ཡིག་ཆ་བྱས་བྱས་ང་ཚོའི་ཡིག་ཆ་དེ་གས་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་གི་ཀློག་ཐུབ་ཀྱི་རེད། གོ་བ་ལེན་ཐུབ་ཀྱི་རེད། ཡིན་ནའི་ང་ཚོའི་གི་དེ་གས་དེ་ཀློག་བྱས་ནས་ང་ཚོའི་དགོས་འདུན་དེ་ད་བོད་ཀྱི་ནེ་རེ་ཊིབ་དེ་ང་ཚོས་འདི་འདྲའི་གི་ལམ་ལ་འགྲོ་དགོས་ཀྱི་འདུག་ད་བོད་ཀྱི་ལ་ཡ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ད་ལྟ་བར་དུ་བོད་དེ་སྐུ་ལས་སྐྱོན་བྱས་བྱས་ད་བོད་དེ་ག་རེ་ཟེར་རེད། ད་ཆིག་སྒྲིལ་གྱི་ནུས་པ་དེ་ཅིག་ཡོད་རེད། ད་དེ་ནས་ང་ཚོ་ཅིག་འོས་འདེམས་བྱས་པའི་མི་མང་ཚོས་ཁྲིད་དགོས་དུས་ཙ་ནས་ང་ཚོས་ཚང་མ་ལོག་གི་ཤུགས་རྒྱབ་དགོས་ཡ་དེ། འོ་དེ་ང་ཚོས་ད་གསལ་པོ་བཟོས་པའི་དགོངས་དག་ལགས་སོ་ལགས་སོ། ད་ད་ལྟ་འདི་ཚོགས་འདུ་འདིའི་སྒང་ལ་གཙོ་བོ་དེ་བོད་པ་གི་དཀའ་སྡུག་དང་དགོས་འདུན་དེ་ཚོ་ཡིག་ཆ་གི་སྒང་ནས་སྤྲད། ཨ་ནི་གྲོས་ཚོགས་འཐུས་མི་ཁོ་རང་ཚོ་གི་ངོས་ནས་ག་རེ་བྱེད་ཐུབ་ཀྱི་ཡོད་མེད་དེ་ཁྱོད་ཚོ་ལ་ཚུར་བཤད་དེ་འདྲ་གི་དེ་མཐོང་སོང་། དེ་ནས་ང་ཉི་མ་གཉིས་ཀྱི་ཚོགས་འདུ་ལ་བཅར་ཡིན། དེའི་སྐབས་དེ་ལ་ངས་མཐོང་སྣང་ལ་ད་ལྟ་གི་ཚོགས་འདུ་འདི་སྤྱིའི་ཆ་ནས་ད་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་རེད་དེ། ཡིན་ན་ཡང་ང་ཚོགས་པ་མང་པོ་དང་མི་མང་པོ་གི་མཉམ་ལས་བྱེད་ཀྱི་ཡོད་པ། ད་ལྟ་སྒང་ནས་དེ་ཚོགས་གཞོན་གྱིས་གསུངས་སོང་། དཔུང་པ་མཉམ་གཤིབ་དང་ཨ་ནི་ནུས་པ་གཅིག་ཏུ་སྤུངས་ཡ་དེ་མཐོང་སོང་། དེ་ག་འདྲ་ག་འདྲ་སུ་སུ་གི་མཉམ་ལས་བྱས་ཡིན། ད་དངོས་གནས་རང་དེ་རིང་ང་ཚོའི་ཚོགས་ཆེན་དེ་གྲོས་ཚོགས་ཀྱི་མིང་འཁྱེར་བྱས་བྱས་ནས་ང་ཚོའི་གི་གྲོས་ཚོགས་འཐུས་མི་ཚོ་ཡར་སྐོང་ཡས་དང་། ད་དེ་གས་དེ་ང་ཚོའི་གྲོས་ཚོགས་ཀྱི་ཐོག་ནས་གནང་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་དེ་ལ་ཡང་རྣམ་པ་ཚོས་མ་མཐོང་བའི་གི་མངོན་པར་མ་གསལ་བའི་གི་ད་ང་ཚོ་ལ་ཡང་མཐུན་འགྱུར་གནང་མཁན་འདྲ་བོ་ཆ་བཞག་པ་ཡིན་ན། ད་གལ་ཆེ་ཤོས་ཅིག་ང་ཚོའི་རྒྱལ་སྤྱིའི་ལས་འགུལ་ཁང་། ICT། ICT། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ད་ICT འདྲ་བོ་ཆ་བཞག་པ་ཡིན་ན། ད་ང་ཚོའི་གི་གྲོས་ཚོགས་ཀྱི་ལས་རིམ་ཞུ་གཏུག་གི་ལས་འགུལ་མང་པོ་ལ་ཡ་ད་ང་ཚོ་ཡོ་རོབ་རེད། དེ་ག་ག་བ་ལ་ང་ཚོ་ཕྱིན་པ་ཡིན་ན་ICT གི་ཐོག་ནས་མཐུན་འགྱུར་བྱ་བའི་གི་གནས་བབ་ཆགས་ཡོད་རེད། དེ་རིང་གི་དེ་ལ་ཡིན་པ་ཡིན་ནའི་གི་ཁ་སང་མ་གི་ང་ཚོ་རྒྱ་གར་ལ་ཡ་ཨ་ནི་ཅིག་ཁ་ས་ཨ་རིའི་གི་བོད་དོན་འབྲེལ་མཐུད་པ་ཨ་ཛི་ར་ཛི་ཡ་མཆོག་ཕེབས་པའི་སྐབས་ལ་ཡ་ཨ་ནི་རྒྱལ་སྤྱིའི་ལས་འགུལ་ཁང་གི་ད་འཕྲལ་སེལ་གྱི་ད་ཚོགས་གཙོ་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་འདུག་སེ་ཕེབས་ཡོད་རེད། ང་ཚོ་དཔེ་ཁོ་རང་དངོས་གནས་ཅིག་ང་ཚོས་ཁོ་རང་ལ་ཡ་ཅིག་ཕེབས་རོགས་གནང་། ང་ཚོ་ལ་གནད་དོན་དེ་འདྲས་ཀྱི་ཐོག་ལ་ཡ་ང་ཚོ་རེ་བ་དགོས་ཀྱི་འདུག་ཨ་ནི་ཅིག་ང་ཚོ་དཔལ་འབྱོར་གྱི་རྒྱབ་རྟེན་གྱི་ཕྱོགས་ནས་དེའི་གནས་སྐབས་དེ་ལ་ཡ་ཨ་ནི་ང་ཚོ་ཡོང་གི་མི་འདུག་དེ་འདྲས་ཅིག་གི་ཐོག་ལ་ཨ་ནི་ཁྱེད་རང་ཚོས་ཅིག་སུད་སི་ཅིག་དེའི་སྐབས་ལ་ཅིག་འབྲེལ་བ་བྱེད་ཐུབ་ཀྱི་རེད་པས། མི་སྣ་མཇལ་འཕྲད་ཀྱི་ཐོག་ལ་དེ་འདྲས་ག་འདྲས་གནང་དགོས་ཀྱི་རེད་ཟེར་དུས། དངོས་གནས་རང་ང་ཚོ་ངས་ཞུས་པ་ནང་བཞིན་རེད། ང་ཚོ་འཐབ་རྩོད་དེ་གཅིག་ཡིན་དུས་ཙ་ནས་ང་ད་ཁྱོད་ཀྱི་གྲུབ་འབྲས་ཐོན་མ་ཐོན་ཟེར་མཁན་དེ་མ་རེད། སུས་བྱས་པ་ཡིན་ནའི་གི་དེ་ལ་ཡ་ནུས་པ་དེ་ཁག་ཅིག་གི་མདུན་ལ་བཏོན། ཁག་ཅིག་གི་རྒྱབ་ནས་བྱས་ཡིན་དུས། དཔེར་ན་གནའ་སྔ་མོའི་གི་ལམ་ལུགས་ནང་ལ་ཡིན་པ་ཡིན་ནའི་གི་ང་ཚོའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ནང་ལོགས་ལ་ཡ་དེ་འདྲའི་གི་མཐུན་འགྱུར་གནང་བསྡད་མཁན་གི་དཔེར་ན་ICT དང་དེ་གས་NET རེད། ད་ག་ནང་བཞིན་NDI ད་གསར་པ་ཆགས་བསྡད་ཀྱི་ཡོད་རེད། དེ་གས་ཚང་མ་ལོག་གི་མཉམ་རུབ་བྱས་བྱས་ཁག་ཅིག་གི་དཔལ་འབྱོར་གྱི་མཐུན་འགྱུར་བྱས་རེད་བ། དཔེར་ན་NET དང་NDI འདྲ་བོ་ཆ་བཞག་པ་ཡིན་ན། ད་ང་ཚོ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་གང་ཅི་ནས་མར་ཐོན་པ་དང་འགྲོ་སོང་བཏང་ཡས་ཆགས་བསྡད་ཀྱི་རེད། འགྲོ་སོང་དེ་ཡས་རྒྱ་གར་སྒོར་མོ་མ་རེད། ཨ་རི་ཌོ་ལར་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ད་ལག་པ་རིང་ཕུ་ཐུང་ཐུང་ཟེར་མཁན་གནས་བབ་ཡིན་དུས་ཙ་ནས་དེ་གས་ལ་ཡ་ད་ཅིག་རྩ་བའི་གི་ཨ་རིའི་གི་རོགས་དངུལ་ཅིག་ཡོད་རེད་དེ། ཡང་ཨ་རིའི་ས་ལ་ཡ་ང་ཚོའི་གི་ཆབ་སྲིད་ལས་འགུལ་སྤེལ་ཡོང་དུས་ཡུལ་ཁྲིམས་ཀྱི་ཐོག་ནས་ཡང་ཁོ་རང་གནས་སྟངས་དེ་འདྲ་ཁག་པོ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཚང་མ་ལོག་གི་NET ཡིན་ནའི་རེད། NDI ཡིན་ནའི་རེད། ང་ཚོ་ལ་ག་འདྲས་རོགས་སྐྱོར་བྱེད་དགོས་ཀྱི་འདུག་ང་ཚོ་ཚོགས་འདུ་དེ་མ་སླེབས་གོང་ནས་བཀུར་འོས་སྤྱི་འཐུས་རྣམ་པ་ལ་ཡ་ཨ་ནི་རྒྱལ་སྤྱིའི་གི་ག་སོ་རེད། ཞུ་གཏུག་གི་ལས་འགུལ་ནང་ལོགས་ལ་ཡ་ཆ་ཤས་ལེན་སྟངས་མི་རེ་ངོ་རེའི་ཐོག་ནས་ཨ་ནི་ག་འདྲས་བྱས་བྱས་ང་ཚོས་འབྲེལ་གཏུག་བྱེད་དགོས་ཀྱི་འདུག་པས། འབྲེལ་བ་ག་རེ་བྱེད་དགོས་ཀྱི་རེད་པས། བཀའ་མོལ་གནང་བའི་སྐབས་ལ་ཡ་བཀའ་མོལ་རྒྱས་སྤྲོས་མེད་པའི་གི་སྙིང་བསྡུས་ག་འདྲས་གནང་དགོས་ཀྱི་རེད་པས། དེ་གས་དེ་ང་ཚོ་དངོས་གནས་རང་ང་ཚོས་ཟབ་སྦྱོང་དེ་གས་ཕུལ། དངོས་གནས་ཚང་མ་ལོ་ཧ་རུབ་བ་རུབ་གནང་བྱས་བྱས། ད་ནང་བཞིན་དོན་གཅོད་ཡིན་ན་ཡ་ད་ རེད། ད་སྐུ་ངོ་དོན་གཅོད་ད་དེ་ལ་ཡ་ད་ཉིན་མོའི་མི་དང་མཚན་མོའི་ཁྱི་ཟེར་མཁན་ཅིག་ཡོད་རེད་བ། ང་ཚོའི་གཏམ་དཔེ་ནང་ལོགས་ལ་དངོས་གནས་དོན་གཅོད་ཡིན་པས་འདི་རེད་ཅོ་མ་རེད། ད་ཁོ་རང་དཔེ་ཁོ་རང་ལས་བྱེད་ཡོངས་རྫོགས་དཔེ་ག་བ་ལ་ཕེབས་དགོས་ཀྱི་ཡོད་ནའི་གནས་བབ་ག་འདྲས་ཅིག་ལ་ཉིན་མཚན་ག་བ་ལ་ཕེབས་དགོས་ཀྱི་ཡོད་ནའི་ཕེབས་བྱས་བྱས་ནས་ཨ་ནི་འདི་གནང་ཡོད་དུས་ཙ་ནས་དེ་རིང་ངས་བརྒྱུད་ལམ་དེའི་ཐོག་ནས་དེ་ལྟར་ICT རེད། NET རེད། NDI རེད། ལྷག་པར་དུ་ང་རང་ཚོ་ཨ་རིའི་དོན་གཅོད་དང་དོན་གཅོད་ལས་བྱེད་ཚོ་ལ་ཡ་ད་དཔེ་དེ་ད་ང་ཚོས་དེ་ནས་ཅིག་ཞུ་ཐུབ་པ་ཡིན་ན་ཁོ་རང་ཚོས་མ་གནང་པ་ད་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ང་ཚོ་ཅིག་ཚང་མ་ལོ་བོད་མིའི་གི་འཐབ་རྩོད་ཀྱི་ངོ་བོ་དེ་གཅིག་ཡིན་དུས་ཙ་ནས་མིང་སུས་འཁྱེར་མིན་ལ་མ་ལྟོས་པའི་གི་ཚང་མས་ཀྱི་ནུས་པ་སྤུངས་པ་ལ་བརྟེན་ནས་དེ་རིང་གི་གྲུབ་འབྲས་དེ་བྱུང་བ་རེད་ཞེས་བྱས་ཞུ་ཡས་ཡིན། ལགས་སོ། དེ་ནས་ད་ངས་ད་ལྟ་ཚོགས་གཞོན་གྱི་སྒང་ནས་གྲོས་ཚོགས་འཐུས་མི་དེ་ཚོ་ཕར་ཚུར་ཐུག་དུས་དང་ད་ང་ཚོའི་བོད་པ་གི་ཕྱོགས་སྤྱི་འཐུས་རྣམ་པ་རེད། དེ་ནས་རྒྱལ་སྤྱིའི་གྲོས་ཚོགས་དེ་ཚོ་ཕར་ཚུར་བཀའ་མོལ་གནང་དུས་ད་དེ་ཚོ་ཟབ་སྦྱོང་དང་དེ་འདྲའི་སྤྲད་དེ་འདྲའི་སྒང་ནས་གསུངས་སོང་། ཨ་ནི་ད་ཐེངས་ང་རང་གི་འདི་ལྟ་ཡོང་དུས་སྐབས་ལ། སྤྱི་འཐུས་གྲོས་ཚོགས་དེ་ཚོ་ག་འདྲས་སེ་ཕེབས་རེད། ང་ཚོའི་བོད་མི་མང་སྤྱི་འཐུས་དེ་ཚོ་ག་འདྲས་སེ་འདེམས་ནས་ཡོང་རྒྱུ་ཡིན་ན། འོ་ད་དེ་ང་ལ་ཡང་དྲི་བ་ཁ་ཤས་དེ་འདྲ་བྱུང་། ད་ཁྱེད་རང་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡོང་དུས་ཙ་ནས་ཁྱེད་རང་ཚོ་རྒྱན་རྒྱབ་བྱས་ཡོང་ཡས་དེ་ག་ཆེས་མ་འཚམ་པ་རེད། ཆེས་མ་འོས་པ་རེད་གསུང་མཁན་དེ་འདྲ་བྱུང་། རྒྱན་རྒྱབ་ཡིན་ན། ལའོ་ལའོ་ལའོ། ད་དེ་ང་ཚོ་འགྲོ་སྟངས་དེ་འདུག་སེ་རེད། གནའ་སྔ་མོ་སྔ་མོ་ཡིན་པ་ཡིན་ན་ཚོགས་གཙོ་ཚོགས་གཞོན་གྱི་སྐུ་དབང་གི་ཐོག་ནས་ད་འདྲ་གནང་སྲོལ་ཅིག་ཡོད་ས་རེད། དེ་ནས་ད་ང་ཚོ་ད་རྒྱ་གར་ནང་ལོགས་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པའི་གི་ཕྱོགས་བསྐྱོད་ཀྱི་ལས་རིམ་ས་བགོས་ཀྱི་ལས་རིམ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡ་ང་ཚོའི་ཞུ་གཏུག་གི་ལས་འགུལ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ད་ཚང་མ་ལོག་ཅིག་དུང་སྐྱེས་པར་ཟེར་དམག་ཁས་ལེན་བྱེད་བྱེད་ཀྱི་ཡིན་ཟེར་དུས་ཙ་ནས་ད་ག་བ་ཡིན་ནའི་ཕེབས་ཐུབ་དགོས་མཁན་ཅིག་དགོས་ཀྱི་རེད་པ། ད་ང་ཚོས་དགོས་ཀྱི་རེད་པ་ཟེར་དུས་ཙ་ནས་ད་དེའི་དྲི་བ་དེ་རྒྱ་ཆེ་མང་ཚོགས་གདམ་མཁན་གྱི་མི་མང་ལ་འགྲོ་དགོས་པ་རེད། ད་དེ་ད་དེ་གདམ་མཁན་གྱི་མི་མང་ཚོས་ཀྱི་མི་ག་འདྲས་ཅིག་བདམས་པ་ཡིན་ནའི་ཀྱི་བདམས་པའི་གི་མི་དེ་གས་དེ་ཨ་ནི་གནས་བབ་ག་འདྲས་ཅིག་ལ་ཡིན་ནའི་ཞུ་གཏུག་ག་བ་ཡིན་པ་ཡིན་ནའི་ཀྱི་ཨ་ནི་རང་རྐྱ་འཕེར་བའི་ཕེབས་ཐུབ་པ་ཡོད་དགོས་ཡས་ཅིག་དགོས་ཀྱི་རེད། ད་ཡིན་དུས་ ད་ཕེབས་ཀྱི་ཡོད་ནའི་རེད་དམ། ཕེབས་ཐུབ་ཀྱི་མེད་པ་ཡིན་ནའི་རེད། ག་འདྲ་ཡིན་པ་ཡིན་ནའི་ང་ཚོའི་ལ་ཡ་དམ་བཅའ་ཕུལ་ཚར་བའི་གཞུག་གུ་སྤྱི་མི་མི་གཅིག་ཆགས་བྱས་ད་ང་ཚོ་ཚང་མ་ལོག་འགྲོ་དགོས་ཀྱི་ཡོད་རེད་ད། རེད་བ། ཚང་མ་ལོག་འགྲོ་དགོས་དུས་ཙ་ནས་ཨ་ནི་ང་ཚོ་སྤྱི་འཐུས་དམ་འབུལ་ཚར་བ་དང་ཨ་ནི་རྒྱུན་ལས་ཡར་དམ་འབུལ་བྱས་རྒྱབ་འབུལ་ཚར་དུས་ཙ་ནས་ང་ཚོ་ལམ་སང་ད་ག་ཨ་ནི་ས་བགོས་སྤྱི་འཐུས་ཚོ་རྒྱན་རྒྱབ་ཀྱི་རེད། ཨ་ནི་དེའི་གཞུག་གུ་ལ་ཡ་ཕྱི་རྒྱལ་འགྲོ་ཡས་ཀྱི་ཨ་ནི་སྤྱི་འཐུས་ཚོ་མར་རིམ་པ་བསྒྲིགས། ད་དེ་ཁོ་རང་སོ་སོའི་གི་ལས་དང་སྨོན་ལམ་དང་ད་ཟིན་མཁན་རང་རེད། རིམ་པ་ག་བ་ལ་འཁེལ་གྱི་ཡོད་ནའི་དེ་རིང་ང་ཚོའི་གི་ལས་འཆར་དང་པོ་དེ་ཨ་ནི་ཨ་རིའི་ཝ་ཤིང་ཊོན་ཌི་སི་ལ་ཡ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚུགས་ཡས་དེ་ལ་ཡ་ང་ཚོ་རྒྱུན་དུ་ནས་རང་ཚོགས་གཙོ་ཚོགས་གཞོན་དབུས་པའི་གི་སྤྱི་འཐུས་རྒྱུན་ལས་10་ཕེབས་ཀྱི་ཡོད་རེད། ད་དེའི་གི་རིམ་པ་10་དེ་ཁོང་ཚོ་འདུག་བྱས་ཕེབས་འགྲོ་གི་རེད། ད་དེའི་རྗེས་ལ་ཡ་ཕྱི་ཟླ་10་པའི་ནང་ལ་ང་ཚོ་FNF་གི་ཨ་ནི་གྲོས་ཚོགས་འཐུས་མི་ལྔ་ཅིག་ད་ཡང་འཇར་མ་ནི་ཡོ་རོབ་ཁུལ་ལ་ཕེབས་ཡས་ཤོད་དེ་རིམ་པ་འདུག་འགྲོ་ཡོང་གི་རེད། དེ་ཡིན་དུས་ཙ་ནས་ད་མི་མང་ནང་ལོགས་ལ་ཡ་བསམ་ཚུལ་ཡོད་ཆོག་གི་རེད། དངོས་གནས་རང་ང་ཚོ་མང་གཙོའི་རྒྱལ་ཁབ་རེད། ང་ཚོ་མི་མང་གི་རེ་བ་དང་མི་མང་གི་འདོད་པ་ཡིན་ནའི་གི་རེ་བ་བྱས་པ་ནང་བཞིན་བདམས་པའི་སྐབས་དེ་ལ་ཡ་ང་ཚོས་དང་དང་དཀྲུག་དཀྲུག་ང་ཚོ་སྤྱི་འཐུས་ཚོའི་ནང་ལོགས་ལ་ཡ་ཁྲིམས་ཤེས་པ། རྒྱལ་སྤྱིའི་གི་འགྲོ་སྟངས་ཤེས་པ། དངུལ་གྱི་རྩིས་ཀྱི་འགྲོ་སྟངས་ཤེས་པ། དེ་འདྲའི་ང་ཚོའི་མཁས་པ་མང་པོ་དགོས་ཀྱི་ཡོད་རེད། ང་ཚོ་མཚམས་མཚམས་ཚོགས་ཆུང་བཙུགས་བྱས་བྱས་ནས་ཚོགས་ཆུང་ནང་ལོགས་ལ་ཡ་མི་འགྲོ་ཡིན་པ་ཡིན་ནའི་གི་ང་ཚོ་བདམས་ཡོང་དུས་ཙ་ནས་ཏོག་ཙམ་ང་ཚོ་སྐུ་ངལ་འཕྲད་ཀྱི་ཡོད་རེད། ཡིན་པས་ནི་སྐུ་ངལ་འཕྲད་ཀྱི་འདུག་ཞུ་ས་ཡོད་མ་རེད། མི་མང་རྒྱ་ཆེ་མང་ཚོགས་ཀྱིས་གང་བདམས་པ་དེ་ལ་ཡ་ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཨ་ནི་ཆེ་མཐོང་གི་ཐོག་ནས་ཨ་ནི་རེ་སྐུལ་ཞུས་བྱས་བྱས་མ་ཚོགས་ཆུང་ཁག་ལ་ཡ་ཕེབས་འདུག་གནང་གི་ཡོད་རེད། དེ་ཡིན་དུས་དེ་ད་ད་ག་རང་རེད་ཅེས་ཞུ་ཡས་ཡིན། དངོས་གནས་རང་ང་ཚོའི་འགན་རེད་མ་སོང་ན་རྒྱབ་བྱས་འགྲོ་གི་ཡོད་རེད། ཨ་ལས་རྒྱན་བཞག་ནས་ཕེབས་རྒྱུ་རེད་བ། ཨ་ནི་གཅིག་དེ་ད་ལྟ་ཁ་སང་ཉི་མ་གཉིས་པ་གི་ད་ལྟ་ཚོགས་འདུ་གི་སྐབས་ལ་གྲོས་ཚོགས་འཐུས་མི་གཅིག་གིས་གསུངས་སོང་། ཁོ་ཚོ་སྤྱི་འཐུས་གྲོས་ཚོགས་ན་གཞོན་དེ་འདྲའི་མཉམ་དུ་སྐད་ཆ་བཤད་རྒྱུ་བྱུང་། ཁོ་ཚོ་བོད་ནས་ཡོང་རྒྱུ་རེད་ཤག་ཨ་ནི་བོད་ནས་ཚུར་ཡོང་ཚར་ནུས་རྗེས་ནས་དཔེ་ཕ་མ་དང་ནང་མི་དང་དེ་ཚོ་ཁ་བྲལ་བྱས་ད་ཕར་ཐུག་གི་མ་འགྲོ། ལོ་འདི་འདྲའི་འགོར་ཤག་ད་དེ་བོད་ད་གྲོས་མོལ་དང་དེ་ཚོ་ཆབ་སྲིད་ཀྱི་གནད་དོན་དེ་ཆབ་སྲིད་ཀྱི་གནད་དོན་རེད་དེ། མི་སྒེར་རེ་རེ་ལ་འདི་འདྲའི་དཀའ་ངལ་འཕྲད་ཀྱི་བསྡད་རྒྱུ་ལབ་ནས། ད་གལ་ཏེ་དབྱིན་ཇི་ཤེས་མཁན་ཅིག་དང་དེ་སུ་གོ་བརྡ་འཕྲོད་མཁན་ཅིག་ན་དེ་པར་རི་པར་ན་སོ་སོ་གི་སྒྲུང་དང་དེ་ཚོ་བཤད་བྱས་དེ་ཚོ་ཅིག་གནས་སྟངས་ཅིག་ངོ་སྤྲོད་བྱེད་ཐུབ་ཡ་དེ་འདྲ་ཡིན་དུས། རྒྱན་ཁོ་ན་བརྒྱབ་ནས་དེ་འདྲ་བྱས་ནས་ཡོང་བ་ཡིན་ན་ང་ཚོའི་སྤྱི་པའི་ལས་ཀ་ལ་འཐུས་ཤོར་འགྲོ་གི་ཡོད་མ་རེད་པས། ད་འཐུས་ཤོར་འགྲོ་གི་ཡོད་མ་རེད་ཟེར་ན་ཡོད་མ་རེད་ཟེར་ངས་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ང་ཚོའི་གི་ཁ་སང་ཟབ་སྦྱོང་གནང་པའི་སྐབས་དེ་ལ་ཡ་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ཁག་ཅིག་གི་ཐུགས་ལ་ཡ་འདུག་སེ་ཡོད་རེད། ད་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་དུས་ཚོགས་གཙོས་ཀྱི་ཨ་ནི་ཕེབས་བསུའི་གསུང་བཤད་གནང་གི་རེད། ཚོགས་གཞོན་གྱིས་ཨ་ནི་མཇུག་བསྡོམས་གསུང་བཤད་གནང་གི་རེད། ཚར་བ་རེད་གསུང་མཁན་དེ་འདྲ་ཡང་བྱུང་ཡོད་རེད། དེ་ཡིན་དུས་ང་ཚོས་ཟབ་སྦྱོང་འདི་སྤྲད་དགོས་ཡ་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་སྤྱིའི་གི་ཞུ་གཏུག་གི་ལས་འགུལ་ནང་ལོགས་ལ་ཡ་ཚོགས་འདུ་ཚོགས་པའི་གནས་སྐབས་ལ་ཡ་ག་རེ་གསུངས་པ་དེ་གསན་ཡས་རེད་དེ། ཞལ་ལག་མཆོད་པའི་གནས་སྐབས་རྒྱུན་དུ་ང་ཚོ་བར་གསེང་ག་བ་ཡིན་པ་ཡིན་ནའི་ཀས་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ཡ་ག་རེ་ཞུས་ཡོད་རེད་ཟེར་དུས། རྣམ་པ་ཚོ་སངས་རྒྱས་ཀྱི་ན་བཟའ་ཞིག་མཆོད་ཡོད་རེད། སངས་རྒྱས་ན་བཟའ་མཆོད་པའི་དོན་ནས་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་ཨ་ནི་ཅིག་ཡང་སྲིད་ཀྱི་ལམ་ལུགས་དེ་གས་དེ་རྣམ་པ་ཚོས་དེ་རྦད་དེ་ཁོ་རང་ཚོས་གསུང་གི་ཡིན་གསུང་གི་ཡོད་རེད། དེ་ལ་ཡ་ང་ཚོའི་གི་ནང་ལོགས་ནས་ཨིན་ཇི་མཁྱེན་པ་མཁྱེན་པ་མཉམ་དུ་ལ་ཡ་ཁྲིད་བྱས་བྱས་ནས་ཨ་ནི་ཅིག་འབྲེལ་མཐུད་བྱེད་དགོས་ཡས་དེ། ད་ང་ཚོའི་གི་དགོས་ངེས་ཀྱི་ད་ང་རང་ཚོའི་གི་ལས་འགན་དེ་ཆགས་ཀྱི་ཡོད་རེད་ཟེར་ན་ཁོ་རང་ཚང་མས་མཁྱེན་གྱི་ཡོད་རེད། ང་ཚོའི་ནམ་རྒྱུན་གྱི་ང་ཚོའི་འགྲོ་སྟངས་བྱས་ནས་ང་ཚོའི་བོད་པ་ཚང་མ་ལོ་རུག་རུག་མཉམ་དུ་བསྡད་ཡས་དེ་དེ་རིང་རྩ་བ་ནས་བྱུང་མ་སོང་། ཚང་མ་ལོ་ཁ་གྲམ་བྱས་བྱས་སོ་སོའི་གི་ཨིན་ཇི་གནས་ཚད་ག་འདྲས་ཅིག་ཡོད་པ་ཡིན་ནའི་སོ་སོའི་འཁྲིས་ལ་ཡ་མི་གཅིག་སྐད་སྒྱུར་བཞག་བྱས་བྱས་ཚང་མ་ལོག་གི་མི་ལ་ཡ་རྦད་དེ་འབྲེལ་མཐུད་གནང་ཐུབ་ཡས་ཅིག་རེད་བ། ང་ཚོས་ཞུ་རྒྱུ་བྱུང་། བོད་ནས་ཕེབས་པ་འདི་གས་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཁྱེད་ཚོ་ཕུལ་བ་ཡིན་ཟེར་བྱས་ཕེབས་ཀྱི་ཡོད་རེད། ཁོང་ཚོ་ཡིན་པ་ཡིན་ནའི་གས་དེ་ལ་ཡ་ཨ་ནི་བཞུགས་པའི་སྐབས་དེ་ལ་ཡ་ཨ་ནི་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་ད་མགྲིན་ཚབ་པ་ཡིན་བསམ་པའི་གི་སྤོབས་པ་དང་སྙིང་སྟོབས་དེ་གི་ཨ་ནི་སྡུག་བསྔལ་དེ་རྦད་དེ་ཡང་རུ་འགྲོ་གི་ཡོད་རེད་ཟེར་བྱས་དེ་འདྲ་ཞུ་ཡས་བྱུང་། ལགས་སོ་ལགས་སོ། དེ་ནས་ཚོགས་གཞོན་ལགས་ད་ད་ཐེངས་ཀྱི་ཚོགས་འདུ་འདི་བརྒྱུད་བྱས་རེད་བ། མ་འོངས་པ་ཅིག་ཉམས་མྱོང་ལེན་དགོས་ཡ་དེ་འདྲའི་ག་འདྲ་མཐོང་སོང་། ད་ཉམས་མྱོང་ལེན་དགོས་ཡ་དེ་ད་རྒྱ་གར་གྲོས་ཚོགས་འཐུས་མི་ཌོག་ཊར་ཤ་ཤི་ཐ་རུར་མཆོག་གིས་དེ་འདྲའི་གི་ཨ་ནི་ག་སོ་ར་ད་གནད་འགག་ཡོད་པའི་གི་རྒྱལ་སྤྱིའི་གི་ཨ་ནི་ཚོགས་ཆེན་དེ་གའི་ནང་ལོགས་ལ་ཡ་ཁྱེད་རང་ཚོའི་ནང་ཁུལ་གྱི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ཅིག་མེད་ཤེས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ནས་མི་འདུག་དེ་ཡིན་དུས་ས་ནས་ད་ཁྱེད་རང་ཚོའི་གི་ཅིག་གནས་བབ་དེ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཁྱེད་རང་ཚོའི་གི་འགྲེམས་སྤེལ་དང་ཚོང་འགྲེམས་དང་ཨ་ནི་བརྒྱུད་བསྒྲགས་བྱེད་དགོས་ཀྱི་ཡོད་ན་དེ་གས་དེ་ཨ་ནི་ངེས་པར་དུ་ཁྱེད་རང་ཚོ་དགོས་ཀྱི་རེད་དེ། གཅིག་བྱས་པ་ཡིན་ན་ཁྱེད་རང་ཚོའི་གི་དེ་དགོས་གལ་མ་གཟིགས་པ་ཡིན་གྱི་རེད། གཅིག་གཉིས་བྱས་པ་ཡིན་ན་དགོས་གལ་གཟིགས་བྱས་མ་ཕེབས་པ་ཡིན་གྱི་རེད། ཡིན་ནའི་མ་འོངས་པ་དེའི་ཐོག་ལ་ཡང་ཨ་ནི་ཁྱེད་རང་ཚོས་ངེས་པར་དུ་བསམ་བློ་བཏང་དགོས་རེད་གསུངས་སོང་། དེ་ཡིན་དུས། ཏན་ཏན་རང་དེ་གས་དེ་ང་ཚོའི་གི་ལེགས་ཆ་ལེན་ཡས་ཆགས་ཀྱི་ཡོད་རེད། ཨ་ནི་ད་ཕེབས་བསྡད་པའི་གི་ཨ་ནི་གྲོས་ཚོགས་འཐུས་མི་ཚོའི་ནང་ལ་ང་ཚོས་ཞུ་ཡས་བྱུང་། དེ་རིང་ང་ཚོ་ཚུགས་པའི་གི་གནས་སྐབས་ལ་ཡ་ལེགས་པའི་ཆ་ཡང་ཡོད་རེད། ཨ་ནི་ཡང་ང་ཚོའི་ཞན་ཆ་ཡང་ཡོད་རེད། དེ་གས་ཚང་མ་ལ་ཡ་ནམ་ཞག་རྒྱུན་དུ་ཨ་ནི་ང་ཚོའི་བྱེད་བབ་ལ་ཡ་ཅིག་ལེགས་བཅོས་བྱེད་ཡས་ཀྱི་ཨ་ནི་དགོངས་འཆར་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་ད་ང་ཚོའི་གི་ཨིན་པེག་བྱེད་བྱས་རྒྱལ་སྤྱིའི་གྲོས་ཚོགས་བོད་དོན་འཐུས་མིའི་གི་བོད་ཀྱི་ཐོག་ལ་ཡ་ཨ་ནི་ང་ཚོའི་གི་གླེང་སྟེགས་ཤིག་བཟོས་ཡོད་རེད། གླེང་སྟེགས་དེའི་ནང་ལོགས་ལ་ཡ་ཨ་ནི་ང་ཚོའི་བོད་ཀྱི་གནས་བབ་ག་འདྲས་ཅིག་ཡིན་པ་ཡིན་ནའི། གནད་དོན་ག་འདྲས་ཅིག་ཡིན་པ་ཡིན་ནའི། དེའི་ནང་ལ་ཡ་སོ་སོའི་གི་ཨ་ནི་བཞེངས་ཕྱོགས་སྟོན་ཐུབ་པ་ཅིག་དང་། ཨ་ནི་ལེགས་སྤེལ་ཉེས་འགོག་གི་བསམ་འཆར་དེ་གས་ཕུལ་ཐུབ་ཡས་ཀྱི་སྡིངས་ཆ་ཅིག་ཏན་ཏན་ཆགས་འགྲོ་གི་རེད་བསམ་གྱི་འདུག། ལགས་སོ། དེ་ནས་ད་ངའི་དྲི་བ་མཐའ་མ་དེ་ཡིན། ཚོགས་གཞོན་ལ། ཁྱོད་རང་ད་བོད་མི་མང་སྤྱི་འཐུས་ཚོགས་གཞོན་གཅིག་གི་ངོས་ནས་ང་ཚོ་རྒྱ་ནག་ལ་ཁ་གཏད་ན་འདྲ། ཕྱི་རྒྱལ་ལ་ཁ་གཏད་ན་འདྲ། ང་ཚོ་ཚང་མ་སྤྱི་འཐུས་ལྷན་ཚོགས་ཡིན་ན་འདྲ། བོད་མིའི་སྒྲིག་འཛུགས་ཡིན་ན་འདྲ། མི་མང་ཡིན་ན་འདྲ། ཚང་མ་བོད་ཟེར་ཡ་དེ་ཡོང་དགོས་པ་རེད། དེ་ཡིན་དུས་མི་མང་དང་ཨ་ནི་སྤྱི་འཐུས་ལྷན་ཚོགས། བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ནས་ནུས་པ་མཉམ་སྤུངས་བྱས་ནས་ཕྱག་ལས་མཉམ་དུ་གནང་དགོས་ཡ་དེ་ལ་ང་ཚོས་ཡར་རྒྱས་གཏོང་དགོས་ཡ་ད་དེ་འདྲའི་ག་འདྲ་མཐོང་གི་འདུག། ད་དེང་སང་འཕྲུལ་ཆས་དང་དྲ་རྒྱའི་དུས་ཚོད་རེད། སྤྱི་ཚོགས་དྲ་ལམ་གྱི་དུས་ཚོད་རེད། ག་སོ་རེད། ད་ང་ཚོའི་འཕྲུལ་ཆས་དང་ཨ་ནི་དེ་འདྲའི་གི་ཁྱབ་སྤེལ་བྱེད་སའི་གི་ད་བརྒྱུད་ལམ་མང་པོ་ཞེ་པོ་ཅིག་ཆགས་པ་དེ་ང་རང་ཚོའི་བོད་ཀྱི་གནད་དོན་ཨ་ནི་ཅིག་ཁྱབ་སྤེལ་བྱེད་ཡས་ལ་ང་ཚོས་བེད་སྤྱོད་བཏང་གི་ཡིན་པ། ང་རང་ཚོའི་ནང་ཁུལ་གྱི་གླེང་སློང་ཙག་ཙིག་ལ་ཡ་ཨ་ནི་མངོན་པར་སྟོན་བྱས་བྱས་ང་ཚོས་བཏང་གི་ཡིན་པ། དེ་གདམ་ག་དེ་བོད་མི་མང་རྒྱ་ཆེ་མང་ཚོགས་ལ་ཡོད་རེད། ད་ལྟའི་གནས་བབ་ལ་བལྟས་ཡོང་དུས་ཙ་ནས་ང་ཚོས་གནད་དོན་ག་རེ་ཅིག་ལས་འགུལ་བྱས་པ་ཡིན་ནའི་གི་ལས་འགུལ་དེ་ལ་ཡ་གྲུབ་འབྲས་ཀྱི་ཆ་གཅིག་དང་ལེགས་པའི་ཆ་གཅིག་ཡོད་རེད། ཕྲན་བུ་ཕྲན་བུ་མ་འགྲིག་པའི་གི་གནད་དོན་དེ་འདྲའི་གི་ཆུང་ཙག་ཆུང་ཙག་འགོག་རྐྱེན་ཡོང་གི་རེད། ཡིན་ནའི་ངས་འདུག་སེ་ལྟ་ཡོང་དུས་ཙ་ནས། སྤྱི་ཚོགས་དྲ་ལམ་ནང་ལ་ཡ་དགོས་པ་རྒྱུ་མཚན་ག་རེ་ཡིན་ན་ངས་ཤེས་ཀྱི་མེད། ང་དེ་འདྲའི་ནང་ལ་འཛུལ་ཐུབ་མཁན་ཡང་མེད། ངས་དེ་འདྲའི་ལྟ་ཡང་ཐུབ་ཀྱི་མེད། ཡིན་ནའི་གི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་གི་འགལ་རྐྱེན་དང་དཀའ་ངལ་དང་རྙོག་གླེང་བྱུང་པ་དེ་འབུར་ལ་བཏོན་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་བཟོ་མཁན་དེ་གས་དེ་ངས་ཧ་ཅང་ཐབས་སྐྱོ་པོ་རེད་དྲན་གྱི་ཡོད། ནང་མི་གཅིག་གི་ནང་ལ་ཆ་བཞག་པ་ཡིན་ནའི་གི་པཱ་ལགས་ཨ་མ་ལགས་མཐུན་མ་མཐུན་གྱི་གནས་སྟངས་ཡོང་གི་རེད། ཕྲན་བུ་ཕྲན་བུ་ལབ་གླེང་གནས་སྟངས་ཡོང་གི་རེད། དེ་ང་ཚོའི་ཁྲོམ་ལ་ཡ་ཕྱི་བསྒྲགས་བྱེད་ག་འགྲོ་གི་མ་རེད་བ། ང་ཚོས། ཡ་ཚོགས་གཞོན་དེའི་བར་ལ་ནི། གཞན་པ་འཛུལ་ནས་སྐད་ཆ་བཤད་མཁན་བྱུང་གི་ཡོད་ར། ད་དེའི་བར་ལ་གོ་སྐབས་ཅིག་ཡོད་ར་བ། འགལ་ཟླ་བྱུང་དུས་སྐབས་ལ་གལ་ཏེ་དམ་ཚིག་གཙང་མ་དང་ཅིག་ཡོད་པ་ཡིན་ན་མི་གི་འགལ་ཟླ་བཟོ་ཐུབ་ཀྱི་མ་རེད་བ། དེ་ཇེ་ཆེ་གཏོང་ཐུབ་ཀྱི་མ་རེད་བ། མར་ཤུ་རེད་བ། ཡིན་ན་དེ་འདྲའི་ཇེ་ཆེ་བཟོ་མཁན་མང་པོ་ཅིག་འདུག་བ། ད་དེ་གས་ངས་ག་སོ་རེད། ཨིན་ཇིའི་ནང་ལ་very unfortunate ཟེར་ཆོག་རེད་བ། དངོས་གནས་རང་ད་ངས་ག་རེ་ཟེར་གྱི་ཡོད་ཟེར་ན། བོད་མི་རིགས་ཀྱི་འཐབ་རྩོད་དེ་བོད་མི་རིགས་ཀྱིས་ཨ་ནི་འགན་འཁྱེར་དགོས་ཀྱི་ཡོད་ན། དེ་འདྲའི་གི་ཨ་ནི་ཆུང་ཙག་དེ་གས་དེ་ང་ཚོས་ཀྱི་ཨ་ནི་མེད་པ་བཟོ་དགོས་ཀྱི་རེད་ཞེས་ཞུ་ཡས་ཡིན། ལགས་སོ་ལགས་སོ། ཨ་ནི་ཚོགས་གཙོ་དེ་རིང་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། དེ་རིང་ང་ཚོའི་གོང་ནས་བཅར་འདྲི་ཞུ་ས་ཡིན་ན་བོད་མི་མང་ཚོགས་གཞོན་སྤྱི་འཐུས་ད་ལྟ་སྒྲོལ་མ་ཚེ་རིང་ལགས་རེད། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་དེ་རིང་།